འོ་དེ་མོ་ཟིག་རེད། དེ་གི་སྟེང་ན་ད། ད་ལྟ་གི་ཕྱི་ཚོ་བྲིས་སུ་དེའི་བརྒྱུད་རིམ་དུ་བཤད་ན་ར་མི་ཧྲ་གི་ད་བཤད་ལི་ཁི་རེ་ཉན་རྒྱུ་ཅན་ཟིག་ཁི་རེ་ར་མེད་ཀི་ར། དེ་གི་དེ་ལ་ད་ཆུ་བོ་ཉིན་མཚན་ཆ་རེ་ད་རླངས་འཁོར་ཟིག་གི་ཚོང་བ་ཟིག་གི་ཚོང་གི་ཁ་ཡོག་འཛུལ་ཡི་དེ་གི་ད་བུད་སོང་ཟིག་དེ་གི་སོང་ད་ལི་ཁིར་ཆོ་ཡ་ར་ཅིག་ད་ས་གནས་ཟིག་བཤད་ལོ་གི་ས་གནས་དེ་གི་ཅིག་ཟམ་པ་ཟིག་གི་ཁ་ཅིག་ཆུ་ཆེན་ཟིག་གི་ཁ་དོག་པོ་རེད་པ། དེ་མོ་ཟིག་ནས་བ་ཡི་དེ་ལ་ད། ད་ཆ་བོ་ཅིག་སྐོར་སྟངས་སྐོར་སྟངས་ད་གཞོགས་རེ་གཞོགས་ནས་ད་བྲོས་སོང་ད་ལི་ད་བ་གི་ནང་རི་ནམ་ག་དུས་ད་ཚོ་ཅིག་ཅིག་ཅིག་ཟིག་ནས་ད་མགོ་རྐང་འདི་རྒྱུ་ད་ཅིག་སྐོར་ཆ་རེ་གི་ནང་ང་ངི་ལམ་ཤེས་ན་རེ་རེ་བུད་ད་ལི་ད་བྲོས་ད་དེ་གི་སོང་ཟིག་ཡ། དེ་གི་གཅིག་སོང་ནས་ཚོ་ལ་དེ་ད་ཁོང་ཆོ་སྐོར་སྟངས་གཅིག་ད་དེ་གི་རྒྱལ་མཚམས་སྲུང་ནོ་གི་དམག་གི་ཤེས་ཁྱེར་སོང་ད་ད་དང་ཟེར་ད་ཡི་ཁྱེར་སོང་ད། ད་ནགས་གསང་ཟིག་ན་གངས་གསང་ཟིག་ན་དེ་མོ་ཟིག་ནས་ད་དམ་པ་དམ་པ་གི་ལོག་གི་ད་དེ་གི་བདའ་ཡི་ཁྱེར་སོང་ད། ད་བཟུང་དང་ཟིག་ཡ་ཁིར་གི་རོ་ལག་ཤོར་རེ་སོང་ཟིག་ཁིར་གི་དམག་ཟིག་གི་ལག་ཤོར་ཤོར་བ་མ། ཁིར་གི་རོ་ལག་ཤོར་སོང་ཟིག་ཡ། དེ་གི་དང་དེ་ནས་ད་ཁིར་གི་བཟུང་ཁྱེར་ཡོང་དེ་གི་རྒྱལ་མཚམས་གི་དམག་གི་བཟུང་དེ་ནས་བཟུང་དེ་ནས་ཤ་རི་དེ་ནས་གཉོག་གི་དེ་ནས་ད་ལི་དེ་ནས་ཕྱིར་སྐོར་རི་ཨ་ར་པ་གི་ས་ར་པ་ལི་ཁྱེར་ཡོང་ད་ཕྱིར་ར་ལྷ་ས་ཟིག་ཡ་བཟུང་ད་དང་དང་ས་གི་པ་ད་དེ་མོ་ཟིག་ཡིན་ས་གི་དེ་ད་ན་ཅང་ལོ་རྒྱུས་མང་ཟིག་བཟོ་མེད་གི། དེ་གི་དང་ཚོ་ད་ཧ་གི་ཧ་ར་ཤོར་སོང་། ཁིར་གི་ཕྱིར་ར་ཁྱེར་ཡོང་ཟིག་ད་དེར་ཁིར་གི་ར་ཆ་གཅིག་བཟུང་ཕྱིར་ར་བཟུང་ཟིག་དམ་བུ་ཟིག་ཧར་ཟ་ཤོར་སོང་ཟིག་ཡ་ད་ཤོར་སོང་ན་ད་དེ་བརྡ་ཟིག་འཕྲོད་ཐུབ་ཟིག་ར་དེ་སྐད་ཟིག་བསྐུར་ཐུབ་ཟིག་ར་ད་དེ་ཐུག་ཏུ་མེད་གི། ད་གཞོགས་གཉིས་སོང་ན་ཧ་གི་ནས་ས་ར་ཡོང་ཨ་ཐུབ་ཟིག་གི་ཞོག་འདི་ནས་ཧ་ར་འགྱོ་ཨ་ཐུབ། ད་དེ་མོ་ཟིག་གི་ལོག་གི་ད་ལི་ད་བར་འདི་ནས་ད་སྔ་མ་འདི་ནས་ར་གི་རི་གི་ཟིག་ཡོད་གི་ར། ད་དེ་ངས་དུ་ཕྱི་ཅིག་བཤད་ནོ་དུ་གཅིག་ནས་སྒྲ་མ་འགྲིག་ཟིག་གཉིས་ནས་སྔ་མ་འདི་ན་ཅིག་འཆི་གི་འདུག་གི་དུ་གཞིར་གི་ཁི་ཅིག་བཤད་དགོས་གི་འདུག་ཟེར་གི་མོ། ནང་དོན་གནད་བསྡུས་གི་ལ་ཁ་ནས་གནད་འགག་གི་ཐོག་ན་འཆི་མེད་གི། ད་ནང་དོན་དུ་མོ་ཟིག་རེད་དྲ་ར། དེའི་བར་བར་ནས་ཅིག་འཆི་གི་འདུག་གི་ཟེར་གི། ད་དེ་གི་དང་ན་ངས་དེའི་བར་ནས་ཡི་ལ་ར་ཆེ་པོ་ཡོང་གི་མེད་གི། ད་ད་དུ་མ་ཡི་དང་ན་ནང་དོན་དུ་མོ་ཟེར་དེ་གི་ད་ལི་ཧ་གི་ད་གི་དེ་གི་ཁིར་གི་དགའ་ས་དགའ་རོགས་ཇོ་མོ་དུ་ཧ་ར་ཤོར་སོང་ཟིག་ཁིར་གི་ས་ར་སར་ནས་ལུས་སོང་ཟིག་ལུས་སོང་རྗེས་ནས་ད་ཁིར་གི་འགྱོ་མ་ཐུབ་ཟིག་འགྱོ་མ་ཐུབ་སུ་ར་ད་ཁིར་གི་ཆིར་སྒོ་ཞིག་སུ་ར་དར་ཙི་ན་མང་ང་ཟིག་བཤད་ཡོད་ད་ར། ད་ད་ཅིག་དུ་མ་ཡི་དང་ན་ཆོག་གི། ད་དུ་ན་ཅང་ཁི་རེ་མེད་གི། དེ་ནས་བཟུང་སྟེ་ད་ཁིར་གི་དམ་པའི་ཆིར་སྒོ་ཞིག་གི་ད་ལི་ད་ཆུ་ཏག་ཏག་སྒྲུབ་ཡི་ད་ད་བཏང་ཟིག་ད་ཆི་རུང་ཧ་ར་ཧ་ར་འགྱོ་མི་ཐུབ་གི། ད་ཁིར་གི་ཆོས་ལ་ཡིད་ཆེས་ཡོད་གི། དཀོན་མཆོག་གསུམ་མ་ཡིད་ཆེས་ཡོད་གི། དད་པ་ཡོད་གི། རེད་ད་ངོ་མ་ཅང་གི་ལུང་བསྟན་ནོ་ད་ཡ་མཚན་ཡིན་དང་ད་ཁིར་གི་ད་སྟོད་ཉི་མ་ལྷ་ས་ནས་ད་ཆིར་སྒོ་ཞིག་གི་ད་ཁིར་གི་ཆིས་སྒྲུབ་ཡི་ད་དེ་གི་ད་བཏང་ཟིག་དེ་གི་ད་བཏང་ན་ད་ཆི་ཟེར་ཟིག་ན་རྗེས་ནས་ད་མྱི་གི་ཅིག་ཡི་གེ་འདྲ་འདྲ། འོ་ད་ཅིག་དུ་མོ་དུ་ད་ཅིག་ཆོ་འདི་གི་ཅིག་སྐུད་མེད་གི་འདི། ཁྱིམ་སྤྱོད་ཁ་པར་无线电话དེ་ཅོ་ལ། འོ་ད་ཅིག་དེ་མོ་དུ་ཟིག་གི་ལ་ཁ་དུ་མོ་ཟིག་གི་ད་ད་རེ་ཅིག་འཕྲོད་ཐབས་ཐང་སོང་ཟིག་ད་ཧ་གི་ཇོ་མོ་ཡིན་ན་ཧར་ནས་ད་ཆི་ཟེར་ཟིག་ན་ད་ངོ་མ་ཅང་གི་ད་ཞིག་མཚམས་ཏག་ཏག་ག་བསྡད་ལི་ད་ཆིར་སྒོ་ཞིག་གི་དེ་གི་བསྡད་བཏང་ནས་དུ་མོ་ཟེར་ཨ་འདི། འོ་ཡ་དུ་མོ་ཟིག་ཡིན་ཟིག་རྗེས་ནས་ར་ང་ཤ་ཏི་ད་དུ་མོ་ཟིག་ཡིན་ཟིག་ཡོད་གི། ངས་དུ་ཕྱི་ཤ་ཏི་ད་དུ་ནས་ར་ཙི་གི་ཟིག་ནོར་རི་དོ་ས་གི་ར། དེ་གི་ད་ལི་ད་ཧ་གི་ན། ད་རྒྱལ་ཁབ་གཞན་པ་དུ་ནས་ད་ཆིར་སྒོ་ཞིག་གི་སངས་རྒྱས་གི་གདན་ས་ཁྱད་པར་བ་དུ་ནས་ད་བ་གི་དེ་གི་ད་ལི་ཆིར་སྒོ་ཞིག་གི་ད་ཇོ་མོ་ཅིག་ད་ལི་ད་ཡི་གེ་བསྐུར་ད་ལི་ད་ཁྱོད་ཡིན་ན་ར་ད་ས་ཆ་དུ་ནས་ཁྱོད་ཆིར་སྒོ་ཞིག་ག་དོ་ད་ཨ་ནི་གི་གཞོགས་སོ་སོ་ནས་ད་ཁིར་གི་དམ་པའི་ཆོས་གི་ལ་ཁ་བྱ་རྒྱུ་ཡིན། ད་ཨ་ནི་ཁྱི་རྒྱབ་ཅིག་ག་འདུག་རྒྱུ་གི་ངན་ལས་ཟིག་ད་ཨ་ནི་ག་སྐྱུ་ལ་གོ་ནས་ད་ལི་ར་ཁྱིམ་གཅིག་གི་ངན་ལས་མེད་ཀི་ར། སེར་ལ་གོ་ནས་དགོན་པ་གཅིག་གཅིག་གི་ཟིག་ག་སོང་ད་ལི་ས་གནས་གཅིག་ནས་བ་གི་ཆོས་སྒྲུབ་རྒྱུ་གི་ཨ་ནི་དུ་མོ་གི་ངན་ལས་ཟིག་ར་མེད་ནོ་འདི། ཨ་ནི་གི་སྐྱེ་བ་སྔོན་གི་ཚོགས་བསགས་གི་བསོད་ནམས་གི་འབྲས་བུ་དུ་མ་འགྲིག་ནི་ཡིན་གྱི་རེད། ད་ཁྱེད་ཁྱོད་ས་ནས་དཀོན་མཆོག་གསུམ་པོ་ཡིད་ཆེས་བྱེད་དོ་ལ་ཁྱོད་ཆེས་དགེ་བ་བསམ་གྱིས་མི་ཁྱབ་པ་ཟིག་སྒྲུབ་ར་མི་མོ་ས་ནས་ཅིག་རེད། སྐྱེ་བ་རྗེས་མ་ད་ཨ་ནི་ག་སྐྱབས་གཅིག་ག་ཨ་ནི་ག་ཁྱིམ་གཅིག་ཟིག་ནས་ཅིག་སྐྱེ་རྒྱུ་གི་ལས་དབང་ཡོད་ཀྱི་རེད། དུ་མ་ནི་ད་མེད་གི་དེ་ད་ལི། འོ་ད་དུ་མོ་གི་ད་ཉི་གི་ཉི་ག་ཅིག་སྐད་འཕྲིན་འཕྲོ་གི་ད་ཅིག་ཡི་གེ་བསྐུར་རྒྱུ། དེ་ནི་ཅིག་ཁ་པར་སེ་གོ་ནི་ན་ད་དེ་རིགས་ཁྱིམ་སྤྱོད་ཁ་པར་ན་འགྲོ་དུ་མོ་གི་ལམ་དུ་མོ་ནི་ཁ་བརྡ་ཡེ་གི་ད་ཅིག་ཁ་བརྡ་ཡེ་གི་ད་ཅིག་ར། ཁིར་གི་ཁ་བརྡ་འདི་ར་ད་དེང་སང་ཡིན་ན་ར་ཁིར་གི་འདི་བརྡ་མི་འཕྲོད་ནི་དུ་མོ་ཅིག་ཁ་བརྡ་ད་གི་ཅིག་གི་འཕྲོད་ཚ་ཡོད་ཁི་ར། འོན་ཀྱང་ཆི་ཟེར་ཟིག་ན་ད། ཁིར་གི་བརྒྱུད་རིམ་དུ་དུ་མོ་གསལ་བཤད་ཅིག་ད་རྒྱག་མ་ཐུབ་ཟིག་དེ་རྒྱབ་ཡོང་ན་ཧ་གི་ད་ཀྱི་མོ་དུ་མོ་དུ་མ་བཤད། ད་ཁྱེད་ཀྱི་ཁྱོད་ཡིན་ན་ར་ད་ཁྱོད་ཆེ་ཆིར་སྒོ་ཞིག་གི་དོན་ནི་དགེ་སློང་ཟིག་རེད། མོ་ཡིན་ན་ར་ཡང་ཇོ་མོ་ཟིག་རེད། ཨ་ནི་གི་ད་ད་ནི་ཁྱོད་ཆི་ཆི་སོང་ནས་ད་མི་དགོ་གི། ད་ད་ཁྱེད་ཀྱི་ཨ་ཉ་ངོ་མ་ཅང་གི་བཤད་ན་ཨ་ཉ་ཨ་ནི་ག་ངོ་མ་གཅིག་གཅིག་ག་འདང་ཡོད། འོ་ལེ་ཡོད་དྲ་ར་ཨ་ནི་ག་ད་གཅིག་གཅིག་གི་དོན་དག་ཤི་ཐུབ་ན་གཉིས་ར་ཡིན་ཡིན། ད་ད་གི་ཆོག་ད་ཨ་ཉ་འཇིག་རྟེན་འདི་ནི་ད་ད་གི་ཆོག་གི། འོ་ཡི་ཨ་ཉ་ཨ་ཉ་འདི་མོ་གི་བ་གི་ཀ་ཡོད་ནོ་ད་ད་གི་ཆོག་ད་ཁྱོད་མོ་དོན་དུ་ཤི་ཐུབ་གི་ར་མོ་ཁྱོད་དོན་དུ་ཤི་ཐུབ་གི། ཁྱོད་མོ་དོན་དུ་ཁྱེད་སྡུག་འདི་མོ་ཟིག་དག་མི་ཁྱོད་དོན་དུ་སྡུག་འདི་མོ་ཟིག་དག་ད་འདི་སྐྱེ་བ་སྔོན་མ་ཨ་ནི་གཅིག་མ་བཟང་ནོ་གི་དོན་དག་ཡིན་གྱི་རེད། ད་ཨ་ནི་ག་གཅིག་གཅིག་གི་ གི་ཁྲེལ་ཡོད་ནོ། གཅིག་གཅིག་ག་ཡིད་ཆེས་ཡོད་ནོ་དེ་ཤེས་ཐུབ་གི། ཤེས་ཐུབ་གི་ར། ད་འདི་ནས་མོ་ཁྱེད་གསལ་བཤད་རྒྱ་ཡི་དེ་ཡིན་མི་དགོས། ད་ཁྱེད་དེ་མོ་དེ་མ་རྒྱག་ད་དེ་མོ་ཁ་བརྡ་ཡང་ད་གི་ངེས་ངེས་རིག་རིག་ཤིག་བཏང་ཅང་གོ་ལ། དེ་མོ་ད་ད་རེད་དོ། ད་ངེས་ངེས་ཁིར་གི་བཤད་ཐུབ་མེད་གི། ཐུབ་མེད་ན་ད་ཁིར་གི་ད་སང་གནའ་གཏམ་འདི་བཤད་དོན་ཆི་ཟིག་རེད་ཟེར་ན་ད། ད་བརྒྱུད་རིམ་རྒྱུ་མཚན་འདི་གི་ལོ་རྒྱུས་ཅིག་བཤད་ན། ད་ཁོ་ཡིན་རུང་ར་ཆི་ཟིག་ར། གཅིག་ནས་དཀོན་མཆོག་གསུམ་པོ་འདི་ཡིད་ཆེས་ཡིན་ན། ཨོ་ཡ་མཚན་པ་ཡིན་ནོ། དེ་དོན་དག་གཅིག་རེད་པས། གཉིས་ནས་དེ་རིང་ནངས་ཀ་གཞོགས་སོ་སོ་ན་གཅིག་གཅིག་གི་དོན་དག་རང་སྲོག་གཅོད་གོ་ནོ་དེ་མོ་ཁོས་གོ་གི་ར་གོ་གི་ར་གོ་གི་ར་འདུག་གི་ཟེར་ནོ། དེ་གཅོད་ཉན་ནི་ཟིག་མིན་ནོ། དེ་བཅད་ན་དོན་དག་མེད་ནོ། སྔོན་ཆད་ཁོས་ར་རང་སྲོག་གཅོད་ཀྱི་ཟེར་ནོ། དེ་ཁིར་གི་བ་གི་དེ་གི་བ་གི་ངོ་མ་ཅང་གི་དེ་མོ་ཟིག་མིན་ན་རང་སྲོག་དེ་གཅོད་ལ་ཐུབ་ནི་ཟིག་ར་མིན་ཟེར་ནོ། ཨོ་ཡ། ད་ཆ་ནི་ང་དེ་གི་མི་མེད་ལུང་སྟོང་ནས་ལྡང་བཏང་ན་ར་འཆི་མ་ཐུབ་བ་དེ་གི་ལངས་བཏང་ནི་ར། གང་ལྟར་སྡུག་ནི་མོ་མང་ང་མྱངས་བཏང་ནོ། དེ་ཚོ་ད་བླ་མ་ཟེར་གོ་ནོ། སྐྱེས་བུ་དམ་པ་ཟེར་ནོ་འདི་གསུང་འདི་ད་ངོ་མ་ཅང་གི་བཤད་ན་ལུང་བསྟན་ཟེར་ནོ་ད་རང་གི་ཡིད་ཆེས་ཡོད་ད་ཡ་མཚན་འདུག་ཡིན། ཁོ་བླ་མ་དེ་བ་སང་གི་ལུང་བསྟན་ནོ་དེ་དག་གོ་དེ་ཟོག་ཞིག་ད་གཉིས་ཀི་ལྟོས་ད་ལས་བཤད་བཏང་ནི་འདྲ་འདྲ་རེད་ཟེར་ནོ། དེ་གི་ན་ཡི་གེ་གི་བླ་མ་དཀོན་མཆོག་གསུམ་མ་ཡིད་ཆེས་ཡོད་རྒྱུ་དད་པ་ཡོད་རྒྱུ་དེ་གཙོ་བོ་གཅིག་དེ་ཡིན། གཉིས་གི་ལ་ཀ་ནས་ཁོ་དགའ་རོགས་དེ་ན་ཁོ་དམ་པའི་ཆོས་ཆི་མོ་ཟིག་སྦྱངས་ནས་ཆི་མོ་ཟིག་ག་ཡིན་ན་ར་ཁོ་དེ་སེམས་ཟིག་ནས་བརྗེད་དུ་མེད་ནས། ཁོ་སེམས་ན་ཅིག་ནམ་ཡིན་ཡང་རང་ཅིག་སྡུག་ཟིག་ག་ཅིག་ཟིག་ཅིག་ཅང་ཅང་ཟིག་ག་ཁི་ཁ་བརྡ་ཟིག་ཡེད་མ་ཐུབ། ད་ཁྱིམ་གཅིག་ནས་འདུག་མ་ཐུབ་ན་ད་མ་ཐུབ་ནི་རེད། ད་རང་ཁོ་སེམས་ཟིག་ནས་ནམ་ཡང་བ་གི་ཅིག་རྡོ་གི་ལོག་གི་བསྡད་འཇོག་ཧ་ར་འགྱོ་ཁ་མི་ཉན་ནོ། དེ་ཁོ་འཆི་བ་དག་མ་ཟིག་མིན་ནོ་ཁོ་ཡིན་རྒྱུ་རེད། ཁོ་སེམས་ནང་ན་ཅིག་ཡོད་ད་གང་རེད་ཟེར་ད། མི་དགེ་སྤྱིར་བཏང་མི་དགེ་དོན་དག་ཁོ་བཙོན་ན་སོང་ད་ལས་ཁོས་རྒྱ་མོ་ཟིག་རྒན་མོ་བླངས་ནོ་དེ་ད་ཁོས་མི་དགེ་དོན་དག་དེ་ད་ཡང་དག་པ་ཟིག་ད་བཤད་ཐུབ་མེད། བཤད་ཐུབ་མེད་ན་མི་དགེ་ཡིན་ན་ར་སེམས་ནས་ཨ་བོ་ཁིར་གེ་ད་ངེས་ངེས་མོ་འདང་དག་གོ་ཡོད། མོ་དོན་དག་སྡུག་དག་ཟིག་ར་ད་སོང་ད་ལས་རྒྱ་མོ་ཟིག་རྒན་མོ་བླངས་དེ་མོ་དེ་མང་ཟིག་ཡིད་བཏང་ཟིག་འདོད་ན་སེམས་ཟིག་ནས་དེ་ཅིག་ཉི་ཁྲེ་འབུ་ཟིག་ཡིན་རྒྱུ་ད་ཡིན་འདོད་ཅིག་གི་དེ་མོ་བསམ་པ་ད་ཡོད་ཀྱི་རེད། ཁོ་ཡིན་ན་ར་ཡོད། ཁོས་དེ་ད་གསལ་བཤད་ཟིག་རྒྱག་ཟིག་ན་ད་དེ་ཉན་ཁ་ར་མི་ཉན་གི་ཟིག་རྒྱག་ར་མི་ཐུབ་གི་ཟིག་ཁོས་ར་དེ་ནས་ཡང་དེ་མོ་ཅིག་བ་གོ་ཡང་། ད་ཁ་ཚོགས་མང་ང་ཟིག་དེ་ཟིག་གི་ཧ་གི་ཅིག་བཤད་ཚར་ར་མི་འཇུག་གི་ཟིག་དེ་བཤད་གི་གོ་སྐབས་ཟིག་ར་མེད་གི། དུས་ཚོད་ཟིག་ར་དེ་མོ་ཟིག་ཅིག་མེད་གི། དེ་གི་ན་ད་ཁི་འདི་ཉན་ཡོང་ད་དེ་རིང་ནངས་ཀ་ད་འཕྲིན་སྟེགས་སོ་སོ་ར་འདི་གནའ་གཏམ་འདི་ད་འཕྲིན་སྟེགས་ཟེར་གོ་ནོ་འདི་ད་ཕྱི་རྒྱལ་ན་ར་འདི་ཉན་གོ་ནོ། ཕྱི་ཚོ་ན་ར་འགྱོ་གོ་ནོ། འདི་སྐོར་སྐོར་རི་འགྱོ་ཐུབ་གི་ཟིག་ཁི་སྒྲ་འདི་ད་དངོས་པོ་ཟིག་ན་ཁི་ཕྱི་ཚོ་བསྐུར་མི་ཐུབ་གི་ར། སྒྲ་འདི་ཁོ་ཧར་ཚུར་གང་ཡིན་ན་འདི་བསྐུར་ར་ཐུབ་གོ་ནི་རེད། འགྱོ་ར་ཐུབ་བ། དེ་གི་ད་ཁོས་འདི་ད་བསྐུར་དེ་ད་ཁོང་གཉིས་ཀྱི་ལོ་རྒྱུས་ཡིན་ཟིག་ད་ལས་ད་ཁོས་ཧ་ར་ཅིག་ཆི་ཟེར་གོ་ད་གི་དེ་གི་ཇོ་མོ་ཙ་ཡོ་ཁོས་དེ་ལག་དེ་ཧ་ར་འཕྲོད་གི་འཇོག་ཐུབ་བ་ཟིག་དེ་ཉན་གི་འཇོག་ཐུབ་འགྱོ་ནི་དེ་ཅིག་ཉན་བཏང་ན་ཧ་བོ་ད་ངེས་ངེས་དེ་ཁག་དོག་པོ་མེད་གི། ད་ངོ་མ་ཅང་གི་མོ་སྐྱེ་རི་ད་ལས་ཅིག་དགའ་ས་བཙལ་བཏང་ནོ། མོ་སྐྱེ་རི་ད་ལས་རྒན་མོ་བླངས་བཏང་དོན་དག་མ་ངོ་མ་ཅང་གི་ད་ཁིར་གི་རི་དབང་དུ་མེད་ལ་གྱུར་སོང་། དེ་མོ་ཟིག་གི་ལོག་སོང་ནོ། ཐབས་མེད་སོང་ནོ། འོ་ད་དེ་ཅིག་ཤེས་རྒྱུ་ཆེ་ལ་ད་བཤད་ནི་ཡིན་ནོ། དེ་མིན་ནི་ཁོ་བ་གི་བླ་རྒན་ད་ལོ་70་ཅན་ཟིག་གི་ད་འདི་མོ་ཟིག་བ་གི་བཤད་དོན་ཡོང་ནི་མ་རེད། དེའི་བཤད་དོན་དེ་ཆི་ཟིག་རེད། དམིགས་ཡུལ་དེ་དེ་དམིགས་ཡུལ་དེ་མགོ་རྔ་མ་ཉན་བཏང་ན་ཁོ་དམིགས་ཡུལ་དེ་མོ་ཟིག་གི་སྒོ་ནས་ད་གི་བཤད་དགོས་ཐལ་ཟེར་ནོ། འོ་ཡ་ད་རྒྱུ་མཚན་འདི་མོ་ཟིག་རེད། དེ་ཡིན་དང་ན་ད་ཆི་ཟིག་རེད་ཟེར་ན། འོ་ད་དེ་ནས་ད་འདི་རེད། ད་གཏམ་རྒྱུད་འདི་དག་པོ་འདི་འདི་མོ་ཟིག་གི་མཇུག་རྫོགས་སོང་ནོ་ཡིན་ད། གཏམ་རྒྱུད་འདིའི་རྔ་མ་ར་བར་དུ་ནས་ཙི་གེ་ཙི་གེ་ཟིག་ངའི་ཡིད་ལ་མི་ཡོང་ནི་ཡོད་ད། འོ་ཡ་དེ་དགོངས་འགལ་མེད་པར་མཁྱེན་ཟེར་རྒྱུ་དེ་ན། རྔ་མ་དག་དག་པོ་ནས་ངས་དོ་ཚིགས་སྔ་ན་བཤད་དུས་ད་ཚོ་ཅིག་འཆི་གི་འདུག་གི་ཟེར། ཨ་ཁུ་དེ་ཁྱོད་དེ་ན་ཅིག་ཙི་གེ་ཙི་གེ་ཟིག་འཆི་གི་འདུག་གི། གནད་འགག་ཁོ་ཐག་པོ་དེ་མོ་ཟིག་རེད་དྲ་ར། ཡང་དེ་ནས་འཆི་གི་ཐུག་ནས་ན་འདི་གི་ཐུག་སུ་ག་ཡི་ཐུག་སུ་བར་ལྟར་དུ་ན་ཅིག་ཙི་ཙ་ཟིག་ནོར་འདུག་གི་ཟེར་གི། དེ་ཁིར་གེ་གཞིར་གི་ཅིག་ཤོད་དུས་ཉི་མ་29་གི་ད་བཀྱག་རྒྱུ་མེད་གི། དྲ་ལམ་ནས་མི་བཀྱག་གི། དེ་ལ་དགོས་ཁ་སོང་ནི་མིན་ན། མ་བཀྱག་ནས་ཚ་ལ་ད་ཆི་ཟིག་རེད། ང་དེ་གི་ད་གི་མགོ་གི་དུ་ཐར་བརྗེད་ཀྱི་རེད་ཡ། ད་ངས་ཆི་རུང་བདེ་གི་བཤད་ཞོག་གི། ངས་བརྗེད་སོང་ད་གཞིར་གི་ཤོད་དུས་ན་ད་བ་གི་དེ་མོ་དགུང་ལོ་རྒན་པ་ཟིག་རེད། དེ་ར་ལ་འཇག་ཧབ་ནི་ད་ངས་བཤད་ལ་དང་བཤད་ལ་དང་སྔ་མ་དེ་དེ་གི་ད་བསྐྱར་དུ་མི་བཏང་ནི་རེད། ད་རགས་རིམ་གི་དེ་མོ་ཟིག་རེད། ཨ་ན་མ་ན་དེ་རེད། དེའི་བར་ནས་ཅིག་གི་ཐུག་ན་ཆི་ཟིག་ཟིན་ན་སྐད་ཆ་རེ་རེ་དེ་མོ་དེ་ལ་ཁ་ནས་ཡང་ཅིག་མིན་ས་ཡོད་རྒྱུ་དེ་ངས་ད་ཨ་མ་འདྲ་འགྲོ་ཡི་དེ་ན་ཁིར་གེ་ཆིར་སྒོ་ཆི་གི་ཞིག་ནས་ན། ད་ད་གི་ཇོ་མོ་འདི་ཆིར་སྒོ་གང་ནས་ཞིག་ནས་ན། ད་དེ་རིགས་དེ་ལ་ཁ་དེ་ནས་ཆི་ཟིག་རེད་ཟེར་ན། ད་ཅིག་ཙ་གི་ཙི་གི་རེད་དེ་ཡོད་རྒྱུ་རེད། ད་དེ་ཁ་བརྡ་གི་ལམ་ནས་ཡོད་རྒྱུ་རེད། ད་དེ་ངས་ཅང་བཤད་མི་ཤེས་གི། དེ་དུ་མ་ཡིག་དང་ནི་དེ་མཆོག་ད་དེ་ད་གི་ཕྱི་ཚོགས་ཟིག་བུ་ཚོང་ནོ་ར་ཉི་གི་ཅུ་ཡེ་བཞིན་ནོ་རེད། འདི་ནས་ངོ་ཤེས་སོང་ནོ། ད་ར་ད་ད་རིགས་དུ་ངོ་མ་ཅང་དགོས་ནི་རེད། འཆིག་ཏུ་བྱས་ར་ཡོད་གི་མི་ཟེར་གི་འཆིག་འོང་ནི་མ་རེད། ད་དེང་སང་ན་ཞོག་ཀ་གཉིས་དུ་ན་ཡོད་ནོ་ད་རིགས་དུ་འཆིག་འོང་ནི་མ་རེད། འོ་ད་དེ་མོ་ཡེ་ལ་བཀྲ་ཤིས་བདེ་ལེགས་ཞུ།